ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་4པའི་ཚེས་པ་18དང་། ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་པ་5གཟའ་པ་སངས་ཀྱི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡ་སིད་ནི་གྲོང་ཁྱེར་གྱི་ནུབ་ཕྱོགས་སུ་ཁེལ་བའི་ལིའུ་ར་ཞེས་པའི་ས་གནས་ནས་མཛད་འཕྲིན་དབུ་འཛུགས་མཛད་པའི་སྐོར་དང་། རྒྱལ་ཡུམ་ཆེན་མོའི་རྗེས་དྲན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་21པ་བཞུགས་སྒར་དུ་རྩེ་བཞིན་པ་དང་འབྲེལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེར་བཅར་འདྲི་ཞུས་པ་ཞིག་དང་། དེ་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་གལ་ཆེ་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་བཅས་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཨོ་སི་ཀྲི་ལི་ཡར་ཆིབས་བསྒྱུར་བསྐྱངས་ནས་ཁ་སང་གཟའ་ཕུར་བུའི་ཉིན་མོར་སིད་ནི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཁུལ་དེར་ཞབས་སོར་འཁོད་སྐབས་ཨོ་སི་ཀྲི་ལི་ཡའི་རྒྱ་གར་གཞུང་ཚབ་ཁང་གི་མི་སྣ་དང་ཆིབས་བསྒྱུར་གོ་སྒྲིག་ཚོགས་ཆུང་། དེ་བཞིན་ས་གནས་བོད་མི་བརྒྱ་ཕྲག་ཁ་ཤས་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་གསང་བ་འདུས་པའི་ཆོས་འབྲེལ་དབུ་འཛུགས་མཛད་འདུག་ད་ནས་དབྱེ་བ་ཕྱེ་བྱས་སྔ་འགྱུར་དང་གསང་སྔགས་ཟེར་ཅིག་བཤད་ཀྱི་ཡོད་རེད། རྡོ་རྗེ་རིན་ཆེན་བཟང་པོ་དང་ཇོ་བོ་རྗེ། མ་བྱུང་གོང་ལ་གསུང་ཆོས་ཞུ་བར་མི་གྲངས་600ཙམ་བཅར་ཡོད་པ་རེད་འདུག་ཐེངས་འདིའི་ལིའུ་ར་དང་བྷྲིས་བྷེན། པར་ཐི་བཅས་སུ་བཀའ་ཆོས་དང་མང་ཚོགས་ལ་གསུང་བཤད་བཅས་ཁྱོན་ཉིན་གྲངས་12ཙམ་གྱི་མཛད་འཆར་ཡོད་པ་རེད། བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་རྩེད་ཐང་དུ་རྒྱལ་ཡུམ་ཆེན་མོའི་རྗེས་དྲན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་21པ་འགྲོ་བཞིན་ཡོད་པ་རེད། ད་རིང་རྩེད་འགྲན་ཉི་མ་དྲུག་པ་དེ་ཆགས་ཀྱི་ཡོད་པ་རེད། ད་ལན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་སྐུའི་གྱ་སྟོན་སྲུང་བརྩི་ཞུ་ཆེད་དུ་ཡིན་པ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་འདི་ལོའི་རྩེད་འགྲན་དེ་དབུ་འབྱེད་གནང་བ་རེད། ད་རིང་བར་གྱི་རྩེད་འགྲན་གནས་སྟངས་ག་འདྲ་ཆགས་ཡོད་མིན་དང་། དེ་དང་འབྲེལ་བའི་གནད་དོན་ཁག་ཅིག་གི་སྐོར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་རྒན་སྐལ་བཟང་དོན་གྲུབ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། རྒན་སྐལ་བཟང་ལགས། ད་ལྟ་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་གི་ད་ཐེངས་21པ་འདི་གི་ད་གནས་བབ་འདི་ད་ལྟའི་ཆ་ལ་ག་འདྲ་འདྲ་བོ་ཞིག་ག་བ་འདྲ་བོ་ཅིག་ལ་སླེབས་བསྡད་ཡོད་རེད། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་རྐང་རྩེད་སྤོ་ལོའི་ཐེངས་མ་21དེར་རུ་ཁག་28ཡོད་རེད། ཨ་ནི་ང་ཚོ་རུ་ཁག་28དེ་རུ་ཁག་བདུན། སྡེ་ཚན་བདུན་ལ་བགོ་བཤའ་བརྒྱབ། སྡེ་ཚན་རེ་རེར་རུ་ཁག་བཞི་བཞི་བྱས། ཨ་ནི་རུ་ཁག་རེ་རེར་ཐེངས་མ་གཉིས་གཉིས་རྩེ་དགོས་ཀྱི་ཡོད་བྱས། འདི་ནས་ཀྱི་ཨ་ནི་རུ་ཁག་སོ་སོའི་གི་ཨང་དང་པོ་འདི་དང་། ཨ་ནི་རུ་ཁག་བདུན་ཆགས་འགྲོ་གི་རེད། འདི་ནས་མཐའ་མ་དེ་ལ་རུ་ཁག་བརྒྱད་དགོས་ཀྱི་རེད། བྱས་ཙང་གཅིག་དེ་གཉིས་པ་བདུན་ནང་ནས་ཡག་ཤོས་བྱས་བྱས་འདི་ཀོ་ཊར་ཕའི་ནལ་ཟེར། འདི་ནས་ག་ས་ཐོབ་ཤོར་ཐག་ཆོད་དེ་ག་སླེབས་བསྡད་ཡོད་རེད། བྱས་ཙང་ད་ད་ལྟ་རུ་ཁག་དང་པོའི་ནང་ནས་ད་དེ་རིང་ཅིག་གཏན་འཁེལ་བ་དེ་ཕ་གིའི་བཀྲ་ཤིས་གླིང་པོ་ཏ་ལ་གི་ཟླ་ཉིན་ཁོང་ཚོ་ཐོབ་མཁན་དེ་ཁོང་ཚོ་ཡ་ཨ་ནི་དེ་ན་སླེབས་ཟེར་རེད། གཉིས་པ་དེ་ད་ལྟ་འགྲོ་བཞིན་པ་དེ་རེད། ཨ་ནི་གསུམ་པ་དེ་ཀོ་ལི་གྷལ་གི་ཨ་ནི་རུ་ཁག་དེ་ཡར་སླེབས་ཡོད་རེད། ཨ་ནི་དེ་ནས་ཀྱི་ད་ལྟ་ཡུ་རོབ་རུ་ཁག་སྡེ་ཚན་དེ་ཡར་སླེབས་བྱས་ད་ལྟ་གཏན་འཁེལ་བ་ལ་རུ་ཁག་དེ་གའི་གཏན་འཁེལ་རེད། དེ་རིང་དང་སང་ཉིན་ནང་ལ་ཨ་ནི་རུ་ཁག་དེ་གའི་ཆ་ཚང་གཏན་འཁེལ་འགྲོ་གི་རེད་དེ་ཞུ་ཡིན། ད་ད་ལྟ་རྐང་རྩེད་སྤོ་ལོའི་ད་ལན་དེ་ནང་ལ་ཅིག་རུ་ཁག་28མཉམ་ཞུགས་གནང་གི་ཡོད་དུས། དང་པོའི་ཆ་ལ་ཅིག་ཐེངས་མ་ད་དེ་རུ་ཁག་28དེ་ཅིག་རྡ་ས་ལ་ཅིག་རྐང་རྩེད་སྤོ་ལོ་མ་རྩེ་སྔོན་ལ་རུ་ཁག་ཅིག་བདམས་སྟངས་ཅིག་ཡོད་རེད་བ་ལ། ད་དེ་ནང་ལ་རྐང་རྩེད་སྤོ་ལོ་ད་རྒྱལ་ཡུམ་ཆེན་མོ་དྲན་རྟེན་གྱི་རྐང་རྩེད་སྤོ་ལོ་དེ་རྩེ་ཡའི་ཆེད་དུ་ད་རུ་ཁག་དེ་ཚོ་བདམས་ཀྱི་ཡིན་ཟེར་དུས། བདམས་ཡ་ཅིག་ས་ཆ་གཞན་པ་དེ་ཚོ་ལ་རྩེས་བྱས་ཨ་ནི་བདམས་ཀྱི་ཡོད་ས་རེད། དེའི་བདམས་སྟངས་དེ་ག་འདྲ་རེད། སྤྱིར་བཏང་ང་ཚོས་དེ་རེད། ས་གནས་གཅིག་ནས་རུ་ཁག་གཅིག་མ་གཏོགས་ས་ཆ་ཡོད་མ་རེད། ཡིན་ནའི་ད་དཔེར་ན་རྡ་རམ་ས་ལ་རྩེ་གི་ཡོད་ཙང་རྡ་རམ་ས་ལ་དམིགས་བསལ་བྱས་བྱས་ས་གནས་གཅིག་ཐོབ་པ་ཡོད་རེད། ས་མིག་གཅིག་དེ་མིན་པའི་གི་ད་ཡ་གལ་སྲིད་ས་ཆ་གཅིག་ནས་ས་གནས་གཅིག་ནས་རུ་ཁག་གཉིས་སླེབས་པ་ཡིན་ན་ཁོང་ཚོ་ནང་ཁུལ་སྡུག་རེས་ཆགས་འགྲོ་གི་རེད། བྱས་ཙང་དེ་འདྲའི་ས་མིག་ད་ལྟ་ང་ཚོ་ས་ཆ་ཁག་ལྔ་ལ་དེ་འདྲ་བྱུང་རེད། དུན་ཝེ་ལི་གི་གཅིག་བྱས། སིར་མུར་ཌིས་ཊིག་གཅིག་བྱས། དེ་ནས་ཀྱི་ཝཱ་ར་ཎ་སི་དེ་གཅིག་བྱས། རྡ་རམ་ས་ལ་རུ་ཁག་དངོས་གནས་ས་མིག་གཉིས་ཡོད་རེད་དེ་རུ་ཁག་བརྒྱད་སླེབས་དང་ཡང་ཁོང་ཚོའི་ནང་ནས་རུ་ཁག་གཉིས་བདམས་ཡ་ལ་ཁོང་ཚོས་འདེམས་སྒྲུག་བྱས་རེད། གཞི་དངོས་གནས་ཀྱི་ཀ་ཐ་མན་གྲུ་ནས་རུ་ཁག་གཉིས་ཡོད་རེད། གཅིག་ཐག་གཅོད་ཡ་ལ་ཁོང་ཚོས་ད་རྗེས་ལ་ཕ་གིའི་ས་ཡོམ་རྐྱེན་བྱས་བྱས་ཨ་ནི་ཁོང་ཚོས་རྩེ་མ་ཐུབ་པ་བྱས་བྱས་ཨ་ནི་ཀ་ཐ་མན་གྲུ་རུ་ཁག་ད་ལྟ་ཀེ་རོང་ཨ་ནི་ཨེཕ་སི་ཟེར་ཁོང་ཚོ་འདུག་བྱས་སླེབས་རེད། གཞན་པ་དེ་གས་ཨ་ནི་ས་གནས་གཅིག་ནས་རུ་ཁག་རེ་རེ་བྱས་ཆ་རྐྱེན་ཚང་དང་རུ་ཁག་ཐོག་མར་བྱས་ན་ང་ཚོ་དེབ་སྐྱེལ་བྱེད་མཁན་རུ་ཁག་38ཡོད་རེད། 38ནང་ནས་གཏན་འཁེལ་བ་དེ་མཐའ་མ་དེ་28འདུག་ཆགས་རེད་ལ། ད་ཅིག་ད་ལྟ་རྩེད་འགྲན་རྐང་རྩེད་སྤོ་ལོ་དེ་རྩེས་བྱས་ད་ཐེངས་མ་20རྩེས་ཚར། ད་ད་ལྟ་དེ་21པ་ཆགས་ཀྱི་ཡོད་དུས། ད་ལོ་ད་ལྟ་བར་དུ་ཅིག་ལོ་འདི་ག་ནང་ལོགས་ལ་ཡ་མང་ཚོགས་ཀྱི་ནང་ལ་ཅིག་རྐང་རྩེད་སྤོ་ལོ་ལ་དོ་སྣང་། བོད་པའི་སྤྱི་ཚོགས་ནང་ལ་རྐང་རྩེད་སྤོ་ལོ་ལ་དོ་དབྱིངས་ཟེར་དང་། ཨ་ནི་ཅིག་རྩེད་འགྲན་པའི་ངོས་ནས་ཡིན་ནའི་ཅིག་རྩེད་མོ་རྩེད་སྟངས་ཐོག་ལ་དང་ཅིག་སྤྱི་ཡོངས་ཀྱི་ཆ་ནས་ཅིག་ཡར་རྒྱས་ཀྱི་རྣམ་པ་ག་ག་གཟིགས་ཀྱི་འདུག་ལགས། སྤྱིར་བཏང་ད་ལྟ་ང་ཚོ་བོད་པ་འདི་སྔོན་མ་ནས་ང་ཚོ་ག་དུས་ནས་ཞུས་བསྡད་རེད། བོད་པ་ཟེར་འདི་དམིགས་བསལ་སྤོ་ལོ་དགའ་པོ་ཞེ་པོ་ཅིག་འདི་ཕོ་མོ་འདྲ་མཉམ་མི་འདུག་རྒན་གཞོན་ཁྱད་པར་མི་འདུག་གལ་སྲིད་དེ་འདྲའི་སྤོ་ལོ་ཅིག་འགྲན་བསྡུར་ཡོད་པ་ཡིན་ན་བོད་པ་ཚོ་ལྟད་མོ་ལྟ་མཁན་ཞེ་པོ་ཅིག་ད་ལྟ་ང་ཚོ་དེ་ཧྥ་རན་སི་གི་ཅེ་ནལ་པ་ལ་སི་ཅིག་པར་རྒྱག་མཁན་ཁོང་ཚོ་དེ་སླེབས་དེར་ཁོང་ཚོ་ཅིག་ད་དཔེ་ད་ཧང་རུ་སངས་བསྡད་ཤག་དེ་ནས་ཀྱང་ང་ཚོ་ཤུགས་རྒྱག་མཁན་དེ་ག་ཚང་མ་རྒྱ་གར་སླེབས་དེར་ཁོང་ཚོ་གི་བསམ་བློའི་ནང་དེ་འདྲའི་སླེབས་བསམ་སར་ཁྱོན་མི་འདུག་ད་ལྟ་ཤུགས་རྒྱག་མཁན་ཁག་ཅིག་ཕ་གི་པན་ཇབ་ཨམ་རི་སར་ནས་ཚུར་སྐད་བཏང་ཡོད། བྱས་ཙང་བོད་པའི་ནང་ལ་ད་ཅིག་རྩེད་མོ་རྩེ་མཁན་རུ་ཁག་མང་དུ་མང་དུ་གནས་ཚད་ཡར་ཡར་ཡར་འགྲོ་གི་འདུག་ཨ་ནི་ད་ལྟ་འདི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་དེ་ང་ཚོས་ཅིག་ད་འགོ་བཙུགས་བྱས་སྤྱིར་བཏང་89་འགོ་བཙུགས་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་2003་ནས་འགོ་བཙུགས་བྱས་ད་ང་ཚོ་2006་ལ་ཨ་ནི་རུ་ཁག་གི་དུས་ཚོད་དེ་མ་སླེབས་པའི་རྐྱེན་གྱིས་ང་ཚོས་གོ་སྒྲིག་ཞུ་ཐུབ་ཡོད་མ་རེད། གཞན་པ་ཚང་མ་ད་ང་ཚོས་གོ་སྒྲིག་ཞུས་བྱས་ད་ལྟ་བར་ཚང་མ་11་ད་དེ་12་རྩེ་དགོས་རེད། རུ་ཁག་གནས་ཚད་ཡར་ཡར་ཡར་འགྲོ་གི་འདུག་དེ་ནས་སྦྱོང་བརྡར་བྱས་ཏེ་ཡར་རྒྱས་འགྲོ་གི་འདུག་རྩེད་མོ་རྩེ་སྟངས་ལ་འགྱུར་བ་ཞེ་པོ་འགྲོ་གི་འདུག་ད་གང་ཅིའི་ཐོག་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་ད་ད་ལོ་ཆ་བཞག་ན་ད་ལྟ་ཕྱི་རྒྱལ་ནས་ཨ་ནི་རྦད་དེ་ཅེ་ག་སོ་རེད། བྱང་ཨ་མེ་རི་ཀ་ནས་རུ་ཁག་གཉིས། ཡུ་རོབ་ནས་གཅིག་བྱས་བྱས་རུ་ཁག་གཅིག་འཛུལ་ཞུགས་བྱེད་མཁན་རང་མང་མང་། དམིགས་བསལ་ཕྱི་རྒྱལ་རུ་ཁག་དང་དུ་འདོད་ཅིག་གི་མཐའ་མའི་དུ་བ་སླེབས་པའི་མ་འོངས་པ་ལ་ཏན་ཏན་ཡོང་ཡ་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ལགས། ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ལོ་ལྟར་ནི་རྐང་རྩེད་སྤོ་ལོ་དེའི་འགྲན་བསྡུར་གྱི་གོ་སྒྲིག་གནང་ཡ་དང་དེ་ཚོ་གནང་གི་ཡོད་དུས་ད་ལྟ་བར་དུ་དཀའ་ངལ་ཆེ་ཤོས་དེ་ག་བ་ལ་འཕྲད་ཀྱི་འདུག་ལགས། སྤྱིར་བཏང་དཀའ་ངལ་ཆེ་ཤོས་རེད། ད་ང་ཚོ་གཅིག་གོ་སྒྲིག་དེ་དཔེར་ན་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རང་གི་ཆ་བཞག་པ་ཡིན་ན་ད་དཀའ་ངལ་ཆེ་ཤོས་དེ་ད་ཟང་ངེ་ཟིང་ཡོང་མ་ཡོང་དེ་ང་ཚོ་སེམས་ཁྲལ་བློ་འཚབ་ཆེ་ཤོས་གཅིག་ང་ཚོ་ད་ལྟ་དཔལ་འབྱོར་གྱི་ད་འགྲོ་སོང་རུ་ཆ་བཞག་པ་ཡིན་ན་ང་ཚོ་དགའ་ལྡན་ཕོ་བྲང་ནས་བརྒྱ་ཆ་80་ཡིན་ན་མ་ག་ཚ་མི་འདུག་གསོལ་རས་གནང་དགོས་རེད། གཅིག་དངོས་གནས་ཀྱང་གཅིག་དང་པོ་དངོས་གནས་ཀྱི་དཔལ་འབྱོར་ཆགས་དགོས་ཀྱི་རེད། ཡིན་ནའི་དགའ་ལྡན་ཕོ་བྲང་གསོལ་རས་གནང་བ་དང་ང་ཚོས་འདིའི་དཀའ་ངལ་དེ་དཔེ་སེལ་རེད། ད་ཡིན་པས་ནས་ད་རྩེད་མོ་རྩེ་མཁན་ཚོའི་ངོས་ནས་ད་ང་ཚོའི་སྒྲིག་གཞི་དང་དེ་ག་ཡོད་དུས་ག་ལ་གང་འཚམ་ཡག་ཐག་ཆོད་ད་ལྟ་བར་ཡག་ཐག་ཆོད་བྱུང་སོང་། ད་ལྟ་ལྟད་མོ་ལྟ་མཁན་ཡིན་པས་ནས་ད་ལྟ་བར་ཡག་ཐག་ཆོད་བྱུང་སོང་། ད་ང་ཚོའི་དངངས་སྐྲག་ཆེ་ཤོས་དེ་དེ་བ་གཅིག་གི་ཟང་ངེ་ཟིང་ངེ་བྱུང་བས་ནས་དེ་ང་ཚོའི་བོད་པའི་ཞབས་འདྲེན་དང་རྒྱལ་བ་རིན་པོ་ཆེའི་མཚན་ཤས་འགྲོ་བ་དང་དེ་ང་ཚོའི་ད་སེམས་ཁྲལ་ཆེ་ཤོས་དེ་ཡོད་ལ། ད་ད་ལྟ་དྲི་བ་མཐའ་མ་དེ་ད་ཉེ་ཆར་ཨ་ནི་བོད་པའི་བུ་མོའི་ཨ་ནི་རྐང་རྩེད་སྤོ་ལོ་རུ་ཁག་ཅིག་ཨ་ནི་གསར་འཛུགས་གནང་ཡོད་རེད། ད་འདི་གི་གནས་སྟངས་དེ་ད་ལྟའི་ཆ་ལ་ག་འདྲས་ཆགས་ཡོད་རེད་པས། རྩེད་འགྲན་དེ་འདྲའི་ནང་ལ་མཉམ་ཞུགས་གནང་ཡོད་རེད་པས། ག་འདྲས་རེད་ལགས། རེད་ལ། ང་ཚོ་2010་ནས་བྱས་ཏེ་ལས་འགུལ་དེ་འགོ་བཙུགས་བྱས་ཀེ་སི་ཟེར་བྱས་ཨ་རིའི་སྐྱེ་དམན་ཅིག་ང་ཚོ་ངོ་སྤྲོད་སླེབས་རེད། འདི་སླེབས་ཏེ་ང་ཚོ་བོད་ཀྱི་ཨ་རི་དོན་གཅོད་ལ་འབྲེལ་བ་ཞུས་བྱས་འདི་འགྲིག་གི་འདུག་བྱས་བྱས་ད་ལྟ་བར་ད་ལོ་ཕལ་ཆེར་བཞི་ཙམ་ཅིག་ང་ཚོ་མཉམ་དུ་ལས་ཀ་བྱས་རེད། ད་ལྟ་ང་ཚོ་དངོས་ཡོད་གནས་ཚུལ་ལ་ཀེ་སི་དང་ང་ཚོ་ཡང་ཅིག་གན་རྒྱ་བཞག་ཡ་ཅིག་དོན་དུ་མོ་དང་གན་རྒྱ་དེ་བཞག་གི་མི་འདུག་བྱས་ཙང་གན་རྒྱ་མ་བཞག་ན་ང་ཚོའི་བོད་པའི་རྩེད་རིགས་ཚོགས་པའི་མིང་ཐོག་ནས་དེ་ལས་ཀ་མ་བྱས་ན་འགྲིག་མ་རེད་ཞེས་ལབ་བསྡད་ཡོད། གན་རྒྱ་བཞག་པའི་ཉིན་མོ་ནས་ཅིག་མོ་རང་ཅིག་བྱེད་ཀྱི་རེད། ཕལ་ཆེར་ད་ད་ལྟར་ཆ་བཞག་ན་ང་ཚོ་བོད་པའི་བུ་མོའི་རྐང་རྩེད་སྤོ་ལོའི་རུ་ཁག་འགོ་བཙུགས་ཚར་རེད། དེ་ང་ཚོ་གི་ཞུ་ཀེ་སི་ཡོད་ནས་མེད་ནས་ང་ཚོས་ཞུ་གི་ཡིན། བྱས་ཙང་ད་སྔོན་མ་ནས་ང་ཚོ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ག་དུས་ཡིན་ནའི་དེ་དུས་ཁོང་ཚོ་ཅིག་དམིགས་བསལ་གྱི་ཨ་ནི་ཅིག་གི་འགྲན་བསྡུར་ཅིག་གོ་སྒྲིག་ཞུ་དགོས་རེད། ད་ལོ་ཡིན་པས་ནས་ང་ཚོ་མཐའ་མའི་འགྲན་བསྡུར་སྒང་དེ་པན་ཇབ་ནས་ཨ་ནི་བུ་མོའི་རྐང་རྩེད་སྤོ་ལོ་རུ་ཁག་ཅིག་དང་ང་ཚོས་ད་ལྟ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་ན་ཡོད་པའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་དེ་གས་རུག་རུག་བྱས་སྦྱོང་བརྡར་བྱས་བྱས་ཁོང་ཚོ་མཉམ་དུ་འགྲན་བསྡུར་བྱས་དང་ད་ལོ་དགུན་ཁ་ཨ་ནི་ང་ཚོ་བོད་པའི་ད་ལྟ་རྐང་རྩེད་སྤོ་ལོ་རུ་ཁག་ལྡེ་ར་ལྡུན་ཟླ་བ་གཅིག་ཅིག་གི་ཕ་གིར་སྦྱོང་བརྡར་བྱས་ལྡི་ལི་ལ་རྩེད་འགྲན་ཁག་གསུམ་བྱས་བྱས་དེའི་གི་ད་མུ་མཐུད་ནས་འགྲོ་ཡ་དེ་འདུག་སེ་ཡིན་ལགས། མིང་གི་ཨ་ནི་ད་ད་ལྟ་རྩེད་འགྲན་འདི་དང་འབྲེལ་བའི་གི་གསུང་ཡ་དེ་འདྲ་ཡོད་ན། ད་ད་ལྟ་ང་གཙོ་བོ་གཅིག་འདི་ཞུ་ཡིན། ད་ལྟ་ང་ཚོས་དེ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ག་པར་གོ་སྒྲིག་ཞུས་པ་ཡིན་ནའི་ཨ་ནི་ཅིག་ང་ཚོས་ད་ལྟ་སྤྱིར་བཏང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ཅིག་གི་ཚོགས་ཆུང་ཁག་གཉིས་ཡོད། གཅིག་འགན་འཛིན་ལྷན་ཚོགས་བྱས། དེ་ནས་ཀྱི་དེའི་འོག་དེ་རྒྱུན་ལས་མི་བརྒྱད་འབྱོར། ཨ་ནི་ང་ཚོ་དྷ་རམ་ས་ལ་རྩེ་དུས་རྒྱུན་ལས་དེ་གའི་ཆ་ཚང་དེ་ཕྱག་ལས་གནང་གི་ཕེབས། འདི་མིན་པར་ས་ཆ་ཕྱི་ལོགས་རྩེ་བས་ན་རྒྱུན་ལས་ཚང་མ་ཕེབས་ག་ས་ཕེབས་ཐུབ་ཀྱི་མེད་དང་། ཨ་ནི་དེ་ནས་མི་གཅིག་གཉིས་ཤིག་དང་། ཨ་ནི་དེ་ནས་ཀྱི་ས་གནས་ག་པར་རྩེ་བས་ན་དེའི་གི་ས་གནས་འགོ་འཛིན་དེ་གྲ་སྒྲིག་ཚོགས་ཆུང་ཚོགས་གཙོ་བྱས་དམིགས་བསལ་མི་གི་གྲ་སྒྲིག་ཚོགས་ཆུང་ཅིག་བཙུགས་བྱས་འོ་འདུག་སེ་བྱས་གོ་སྒྲིག་ཞུ་དགོས་རེད། ད་དྷ་རམ་ས་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོའི་གི་རྒྱུན་ལས་བརྒྱད་དང་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་བརྒྱད་ཞིག་བྱས། འདི་ནས་ས་གནས་འགོ་འཛིན་ང་ཚོའི་གྲ་སྒྲིག་ཚོགས་ཆུང་ཚོགས་གཙོ་བྱས། ཨ་ནི་མེད་ད་དེའི་མཐུན་འགྱུར་རོགས་རམ་གནང་མཁན་ད་གཙོ་བོ་གཅིག་བོད་ཁྱིམ་ཆགས་འགྲོ་གི་རེད། དེ་འདྲའི་གི་བྱས་བྱས་ང་ཚོ་བོད་ཁྱིམ་ནས་རང་ནས་ལས་བྱེད་ཁ་ཤས་ཤིག་དམིགས་སུ་དེའི་ནང་གྲ་སྒྲིག་ཚོགས་ཆུང་ནང་བྱས་བྱས་གྲ་སྒྲིག་ཞུ་སྟངས་འདུག་སེ་ཡིན། གཅིག་ག་རེ་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་པའི་གི་འདིའི་གི་འཁྲུངས་སྐར་གི་སྲུང་བརྩི་ཞུ་བྱས། ད་ལྟ་ངའི་རྒྱབ་ལོགས་ཕ་གི་རྣམ་པ་ཚོ་གཟིགས་ཤོག་དེ་ཕ་གི་ད་ལྟ་སྦྱར་པང་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ད་བསྟོད་པ་ཅིག་ཡོད་རེད། བསྟོད་པ་དེ་ད་ལྟ་ང་ཚོས་གོ་ཡ་བྱས་པ་འདི་རྭ་སྒྲེང་རིན་པོ་ཆེས་ལྗགས་རྩོམ་གནང་། འདི་རྒྱལ་བ་རིན་པོ་ཆེ་སྔོན་མ་ཕ་གི་ད་ལྟ་རྡོ་རྗེ་གདན་ལ་ང་ཚོ་འདུ་ཁང་ཅིག་གང་ཅིག་སྙུང་གཞི་བཞེས་པ་གང་དེ་དེ་འདྲ་བླ་སྤྲུལ་ཁག་དང་མཁན་པོ་དེ་འདྲས་འདི་ཡ་ཅིག་བསྟོད་པ་འདི་ཚིགས་བཅད་འདི་ བཏོན་གནང་བྱས་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཞུས་བྱས་ད་སྙུང་གཞི་དྭངས་རོགས་ཟེར་དུས་རྒྱལ་བ་རིན་པོ་ཆེ་ཡིས་འདིའི་འདི་པའི་ཚིག་འདི་ཞེ་པོ་ཅིག་རན་པོ་ཞེ་པོ་ཅིག་ཟུར་པོ་ཞེ་པོ་ཅིག་ད་ང་སེམས་ཅན་གྱི་དོན་དུ་གངས་ཅན་པའི་དོན་དུ་ང་དངོས་གནས་རྒྱུན་རིང་པོ་བསྡད་དགོས་ཀྱི་འདུག་ཟེར་ཅིག་དགོངས་པ་རྒྱ་ཆེན་པོ་ཞུ་ག་སོ་འདི་ཟུར་པོ་ག་སོ་རེད་ད་ཞེ་ས་མ་ཞུས་པས་ན་འདི་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་ལ་ཞེ་པོ་ཅིག་ཁྱད་པར་ཆེན་པོ་འདྲ་པོ་ཅིག་འདུག་བྱས་ཙང་ང་ཚོས་འདི་ཚིགས་བཅད་བྱས་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་པ་ང་ཚོས་ཀྱི་ད་ཅིག་གི་རྩེད་འགྲན་པ་དང་གྲ་སྒྲིག་ཚོགས་ཆུང་ཚང་མས་ཀྱི་འདི་བས་ཏེ་བཀྲ་ཤིས་བདེ་ལེགས་ལོ་ཡོང་བའི་ཞུ་གི་ཡོད། རྒན་སྐལ་བཟང་ལགས་ལ་ང་ཚོ་བཅར་འདྲིའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་རེས་རྩེད་འགྲན་ཐེངས་21་པ་འདིའི་ནང་རྒྱ་གར་དང་བལ་ཡུལ། ཨ་རི། ཁེ་ན་ཌ། ཡོ་རོབ་བཅས་ཁྱོན་རུ་ཁག་28་མཉམ་ཞུགས་བྱས་ཡོད་པ་རེད། རྩེད་འགྲན་མཇུག་སྒྲིལ་ཕྱི་ཚེས་10་ཉིན་གནང་གི་ཡོད་པ་དང་དེ་ཉིན་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་འཆར་ཡོད་པ་རེད་འདུག་དེ་ནས་བདུན་འཁོར་འདིའི་ནང་གི་བོད་དོན་གལ་ཆེ་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ནང་གཟའ་ཟླ་བའི་ཉིན་མོར་དཔལ་ལྡན་སྲིད་སྐྱོང་མཆོག་གིས། འདི་ལོའི་སྲིད་སྐྱོང་སློབ་ཡོན་བཞེས་མཁན་སུ་ཇཱ་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དགྲ་འདུལ་ལགས་ལ་འཚམས་འདྲི་གནང་ཡོད་པ་རེད། བསྟན་འཛིན་དགྲ་འདུལ་ལགས་སྒྱུ་རྩལ་སྡེ་ཚན་གྱི་སློབ་མ་ཡིན་པ་དང་ཁོང་གིས་འདི་ལོའི་འཛིན་རིམ་12་ཀྱི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་སྐབས་བརྒྱ་ཆ་95་དང་ཚེག་8་ལེན་ཡོད་པ་རེད། འདི་ལོའི་བོད་པའི་སློབ་གྲྭ་ཁག་གི་འཛིན་རིམ་12་ཡིག་རྒྱུགས་འཕྲོད་ཚད་བརྒྱ་ཆ་91་དང་ཚེག་26་རེད་འདུག་འདི་ལོ་ཡང་སློབ་ཕྲུག་བུ་མོ་ཚོས་གྲུབ་འབྲས་ཡག་ག་ལོན་ཡོད་པ་རེད། རྔ་བ་རྫོང་ཁོངས་ནས་ཡིན་པའི་བུད་མེད་འཕགས་མ་ལགས་དང་ཁོང་གི་ཚ་བོ་འཇིགས་མེད་ལགས་གཉིས་ལྷ་ས་ནས་བཙོན་གྲོལ་བཏང་བ་དང་། ཁོང་གཉིས་ཉེ་ཆར་སྤྱི་ཟླ་5་པའི་ཚེས་པ་29་ཉིན་གློད་གྲོལ་བཏང་རྗེས་ས་གནས་སུ་འབྱོར་སྐབས། སྤུན་ཉེ་དང་ས་གནས་བོད་མི་ཚོས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བལ་ཡུལ་ས་ཡོམ་གྱི་གནོད་འཚེ་ཕོག་མཁན་བོད་མི་ཚོའི་ཆེད་དུ་བར་བརྒལ་ངལ་སེལ་བལ་སྒོར་ས་ཡ་30་ཐམ་པ་གསོལ་སྩལ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། བཀའ་ཤག་ཐོག་ནས་ཐུགས་ཐག་གཅོད་བཞག་པ་འདི་གཞི་རྩའི་ཐོག་མ་ཛ་དྲག་ངལ་སེལ་འདི་ཐོག་ནས་དངུལ་ག་ཚོད་བཏང་ཡོད་མེད་འདི་སྔོན་མ་གནང་གྲུབ་པ་རེད། ད་ལན་བར་བརྒལ་ངལ་སེལ་ཐོག་ལ་ད་བལ་ཡུལ་སྒོར་མོ་ས་ཡ་30། རྒྱ་གར་སྒོར་མོ་རྒྱ་གར་གྱི་བཤད་སྟངས་བྱས་པ་ཡིན་ན་ཀོ་རོར་3་ཟེར་གྱི་རེད་པ། དེ་འདྲས་ཅིག་བཏང་ཡ་ཞིག་བྱས་པ་རེད། གསར་འགོད་ལྷན་ཚོགས་ཐོག་སྲིད་སྐྱོང་མཆོག་གིས་ཐེངས་འདིར་བལ་ཡུལ་དང་བོད་ཀྱི་ས་ཁུལ་ཁག་ཅིག་ཏུ་ས་ཡོམ་རྐྱེན་པས་དཀའ་སྡུག་མྱོང་བཞིན་པའི་བལ་པོའི་ཡུལ་མི་དང་བོད་རིགས་ཡོངས་རྫོགས་ལ་ཞུམ་པ་མེད་པའི་ཐོག་ནས་སྙིང་སྟོབས་བསྐྱེད་དེ་དཀའ་ངལ་ལ་གདོང་ལེན་གནང་རོགས་ཞེས་པའི་འབོད་སྐུལ་དང་། དེ་བཞིན་བལ་ཡུལ་གནས་སྡོད་དགེ་འདུན་པ་དང་བཙུན་མ་གཙོ་བོ་གྱུར་བའི་ས་གནས་བོད་མི་ཚོས་མཐའ་མཚམས་ས་ཁུལ་དང་། འགྲིམ་འགྲུལ་གྱི་མཐུན་རྐྱེན་མེད་པའི་ས་ཁུལ་ཁག་ལ་བཟའ་ཆས་སྐྱེལ་འདྲེན་གྱིས་ངལ་སེལ་རོགས་སྐྱོབ་རྒྱ་ཆེ་གནང་བར་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་བཅས་བསྔགས་བརྗོད་གནང་ཡོད་པ་རེད། གཞི་རྩའི་ད་དགོན་སྡེ་ཁག་རེད། བཙུན་མ་ཁོང་རྣམ་པ་ཚོ་གིས་གཙོ་བོ་འགན་འཁུར་གནང་བྱས། ད་ག་ནང་བཞིན་བལ་ཡུལ་ལ་ཡོད་མི་སྒེར་ཚོས་སྐུ་ལས་ཞེ་དྲག་བསྐྱོན་ཤག་ཨ་ནི་ས་ཆ་ཁུག་ཀྱོག་ཁག་དེ་འདྲ་ལ་ཕེབས་བྱས། ཨ་ནི་བལ་པོ་མི་ལ་དཀའ་ངལ་འཕྲད་ས་འདི་གས་ལ་ཨ་ནི་ཅིག་ས་གནས་འགའ་ཤས་ལ་ཅིག་གཞུང་གིས་མ་སྙོབ་ས་ལ་ཡིན་ནའི་ཡང་བོད་པ་ཚོ་ཕེབས་བྱས། ཨ་ནི་ང་ཚོའི་ཅིག་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་རོགས་པ་གནང་ཐུབ་པ་འདི་ལ་དངོས་གནས་རང་བསྔགས་བརྗོད་ཞུ་ཡ་ཡིན། དེ་གཞི་རྩའི་ཨ་ནི་བོད་པ་ཟེར་མཁན་དེ་རང་ཆས་ཀྱི་སྙིང་རྗེ་དང་ད་ག་ནང་བཞིན་བཀའ་དྲིན་བསམ་ཤེས་མཁན་གྱི་མི་རིགས་ཡིན་པ། ད་ག་ནང་བཞིན་ཨ་ནི་ཁོ་བལ་ཡུལ་གཞུང་དང་ཨ་ནི་བལ་པོ་མི་མང་ཚོ་ང་ཚོ་ལ་ཅིག་ལོ་རྒྱུས་ཐོག་ནས་ཐག་ཉེ་པོ་ཡིན་པ་ཡིན་དུས་སྐབས་ལ་ང་ཚོའི་ཐོག་ནས་དེ་འདྲས་མཐུན་འགྱུར་གནང་ཐུབ་ཡ་འདི་ཨ་ནི་ཞེ་དྲག་ཡག་པོ་རེད། ཨ་ནི་ཁོང་ཚོ་བསྔགས་བརྗོད་ཞུ་ཡ་དང་། ད་ག་ནང་བཞིན་བོད་ནང་རེད། ཨ་ནི་བལ་ཡུལ་ཕྱོགས་ལ་ས་མཚམས་རྐྱེན་གྱིས་ད་བོད་མི་ཚོ་དཀའ་ངལ་མང་པོ་ཞེ་དྲག་འཕྲད་ཀྱི་ཡོད་རེད། འདི་གའི་ཚང་མ་ལ་ང་ཚོའི་ཐོག་ནས་སྡུག་སེམས་མཉམ་སྐྱེད་ཡོད། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ཡང་སྙིང་སྟོབས་ལྡན་པའི་ཐོག་ནས་ཨ་ནི་གདོང་ལེན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་འཕོ་འགྱུར་གནང་ཡོད་པ་རེད། གཟའ་ཟླ་བའི་ཉིན་མོ་རྒྱུན་ལས་ཚོགས་ཆུང་སྐབས་ལྔ་པའི་ལྷན་ཚོགས་ཐེངས་དང་པོ་དེ་ཚོགས་གནང་འདུག་ཡང་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དང་པུ་ནེ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། གཞུང་འབྲེལ་ཕྱོགས་ཕེབས་འདིའི་སྐབས་སྤྱི་འཐུས་རྣམ་གཉིས་ཀྱིས་པུ་ནེ་རུ་ས་གནས་བོད་མི་རྣམས་ལ་གཙོ་བོ་བོད་མིའི་ཆབ་སྲིད་དང་འཛིན་སྐྱོང་གི་གནས་སྟངས་སྐོར་དང་། བོད་མི་སོ་སོའི་རང་འཁྲིའི་ལས་འགན་འཁུར་ཕྱོགས་སོགས་ཀྱི་ཐོག་གསུང་བཤད་དང་། ས་གནས་བོད་མིའི་དཀའ་ངལ་ཁག་ལ་རྟོག་ཞིབ་བཅས་གནང་བ་དང་། དེ་ནས་མོན་གྷོ་གཞིས་ཆགས་སུ་དགོན་སྡེ་ཁག་དང་གྲོང་སྡེ་སོ་སོར་ཆེད་ཕེབས་དང་མང་ཚོགས་སྤྱི་ལ་གསུང་བཤད། ས་གནས་ཀྱི་ལས་སྣེ་དང་མཉམ་དུ་བཞུགས་མོལ་ཚོགས་འདུ། ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམས་ལ་སྤྱི་འཐུས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་གནང་ཕྱོགས་སྐོར་དང་། སྤྱིར་བཏང་གི་སྒྲིག་གཞི་སྐོར་སོགས་ཀྱི་ཐོག་ཟབ་སྦྱོང་དང་ལམ་སྟོན་བཅས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡའི.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཅུ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་4པའི་ཚེས་18དང་སྤྱི་ཟླ་6པའི་ཚེས་5རེས་གཟའ་པ་སངས་རིམ་གྲོ་ཟླ་སྐར་སྣུབས། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་ནའང་ས་བདག་སྲིན་པོ་ནག་པོ་དང་གཟའ་རྒོད་སོགས་ས་བདག་རྩུབ་རིགས་ཆེ་བས་ལས་དང་བྱ་བ་ཕལ་ཆེ་བ་འགོ་འཛུགས་བྱེད་པར་ངན་པས་འཛེམ་དགོས། ཁྱད་པར་དུ་དུར་གྱི་ནང་དུ་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ཟླ་4པའི་ཚེས་19དང་སྤྱི་ཟླ་6པའི་ཚེས་6རེས་གཟའ་སྤེན་པ་རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ས་ཆུ་རི་མགོར་རླུང་རྟ་འཛུགས་པ་དང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཚེ་སྒྲུབ་བྱེད་པ། གཡང་སྒྲུབ་དང་གཡང་འགུགས་བྱེད་པ། སྲི་གནོན་བྱེད་པ། སྒོ་ཁྱི་གསར་དུ་བསྟེན་པ་སོགས་ལ་བཟང་བ་ཡོད། ཡིན་ན་ཡང་འདིའི་ཉིན་གཤིན་གྱི་གནམ་སྒོའི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་4པའི་ཚེས་20དང་སྤྱི་ཟླ་6པའི་ཚེས་7རེས་གཟའ་ཉི་མ་རིམ་གྲོ་ཟླ་སྐར་ཆུ་སྨད། འབྱུང་འཕྲོད་ས་མེ་འཕྲོད་སྦྱོར་ཞན་པ་མ་ཟད་འདིའི་ཉིན་སྤྱིའི་གནམ་སྒོའི་བག་མ་གཏོང་བ་དང་ལེན་པ་སོགས་བཀྲ་ཤིས་པའི་ལས་དོན་གལ་ཆེན་པོའི་རིགས་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཡིན་ན་ཡང་འདིའི་ཉིན་ཀླུ་ཐེབས་ཁེལ་བས་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། ཐུགས་རྗེ་ཆེ།